ཚང་མ་ལོ་ཁམས་བཟང་། དེ་རིང་ཡང་སྒྲུང་ཅིག་བཤད་འདུག་ས་ཆ་གནས་ཚུལ་ཞིག་ན་ཚ་པོ་ཞིག་འདུག་རེད་པ། དེ་རིང་གི་གསར་འགྱུར་ནང་ཞུས་པ་ཡིན་ན་གསར་འགྱུར་དཔེ་རིང་པོ་ཞེ་པོ་ཆགས་ས་རེད། འོ་འདི་རྐྱེན་བྱས་ཡིན་ན་ཁོ་ཁ་ཁ་ཅིག་བཟོས་ཡིན་ད། ད་དེ་གསར་འགྱུར་དངོས་གནས་རེད་ཤག་དེ་རིང་ཁ་སང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེན་པོ་ཞེ་པོ་འགྲོ་བསྡད་ཤག་རེད་པ། གསར་འགྱུར་འདི་ག་རེ་འདུག་ཞུས་པ་ཡིན་ན། ཨ་ནི་ཨོ་སི་ཁྲུ་ལི་ཡ་གི་མི་ཞིག་འདུག་ཕོ་གསར་ཅིག་ཁོ་ཡིན་ན་ད་ལོ་ལོ་46་རེད་ཤག་རེད་པ། ལོ་46་བྱས་བྱས་ཡིན་ན་ཐའི་ལེན་ལ་ཡུལ་སྐོར་སྤྲོ་འཆམ་ཕྱིན་ཤག་ཉེ་ཆར། ཐའི་ལེན་ལ་ཡུལ་སྐོར་སྤྲོ་འཆམ་ཕྱིན་བྱས་ཡིན་ན་ཁོང་གིས་ག་རེ་བྱས་འདུག་ལབ་ཡིན་ན། ཐའི་ལེན་ནང་ལོགས་ཡོད་པའི་བུ་མོ་ལོ་17་བྱས་ཀྱོག་ཅིག་ཨ་ནི་དངུལ་སྤྲད་བྱས་མཉམ་དུ་བསྡད་ཡོད་རེད་པ། འོ་འདི་འདྲས་བྱས་ཤག་ད་ཐའི་ལེན་ནང་ལོགས་ཡིན་ན་འདི་འདྲས་གལ་ཧང་སང་དགོས་ཡ་འདྲས་གལ་མ་རེད་ས། ཐའི་ལེན་འདི་ཡིན་ན་དཔེ་འདི་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། འདི་འདྲས་བུ་མོ་ལོ་ཆུང་ཆུང་འདི་འདྲས་ཕྱི་རྒྱལ་ནས་སླེབས་བསྡད་མཁན་གྱི་མི་སྤོ་དང་རྨོ་དང་འདི་འདྲས་འཚོལ་བྱས་རེད་པ། མཉམ་དུ་བསྡད་བྱས་ཡིན་ན་འཚོ་ཐབས་འདྲ་བོ་ཞིག་ཆགས་བསྡད་ཡོད་རེད་ས། འདི་འདྲས་པེ་ཤག་ལེན་ཡ་ཡོད་རེད་པ། འོ་འདི་ཐའི་ལེན་གྱི་ས་ཆ་བེང་ཀོག་ལབ་དང་པ་ཏ་ཡ་ལབ་དང་པུ་ཀེད་ལབ་ཞིག་འདུག་རེད་པ། འོ་འདི་ཚོ་ཡིན་ན་ཧང་སང་གི་སྐད་གྲགས་ཆེན་པོ་རེད་ས། འདི་འདྲས་ད་ལུས་པོ་བཙོང་བྱས་པེ་ཤག་ལེན་བྱས་ཡིན་ན་མི་འདྲ་མི་འདྲ་མཉམ་དུ་བསྡད་ཡོད་རེད་པ། འོ་འདི་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ས། འདི་ནང་བཞིན་ཐའི་ལེན་ནང་ལོགས་ལ་ཡིན་ན་ད་འདི་འདྲས་ཅིག་ཆགས་བསྡད་ཡོད་རེད་པ། ནམ་རྒྱུན་ཤི་ཤ་བཟོ་བྱས་ད་ཚོང་བཟོ་བྱས་ཆགས་བསྡད་ཡོད་རེད་ས། འོ་འདུག་བྱས་ཡིན་ན་མི་ལོ་46་བྱས་ཀྱོག་གི་ཨོ་སི་ཁྲུ་ལི་ཡ་ནས་ཡིན་པའི་མི་ཞིག་འདུག་ག་འོ་འདི་ཡིན་ན་ཐའི་ལེན་ལ་ཁ་སང་ཡུལ་སྐོར་སྤྲོ་འཆམ་ལ་ཕྱིན་པ་རེད་ས། ཡུལ་སྐོར་སྤྲོ་འཆམ་འགྲོ་དུས་ཙམ་པ་ཡིན་ན་ཁོ་རང་ལ་བུ་མོ་ལོ་17་བྱས་ཀྱོག་ཞིག་ཐུག་ཤག་ལོ་17་བྱས་ཀྱོག་དེ་ཡིན་ན་ནམ་རྒྱུན་ནས་དེ་འདྲས་ད་ཚོང་རྒྱབ་བསྡད་མཁན་ཅིག་ཡོད་རེད་པ། ལུས་པོ་བཙོང་བསྡད་མཁན་དེ་འདྲས་ཀྱི་བུ་མོ་ཞིག་རེད། ཐའི་ལེན་ནང་ལོགས་ཡིན་ན་པེ་ཤག་སྤྲད་དེ་ཡིན་ན་བུ་མོ་ལོ་ཆུང་ཆུང་དེ་ཚོ་ལ་མཉམ་དུ་བསྡད་ཐེངས་མ་གཅིག་ལ་སྒོར་མོ་ཁོང་ཚོའི་གི་1000་བཱཊ་ཟེར་བ་དེ་ཡིན་ན་ཨ་རིའི་གི་ཌོ་ལར་དེ་ཤག་ཨ་རིའི་གི་ཌོ་ལར་30་རེད་ཤག་དེ་ནས་ཡུ་རོ་23་རེད་ཤག་ཨོ་སི་ཁྲུ་ལི་ཡ་གི་དེ་ཤག་ཌོ་ལར་43་རེད་ཤག་འོ་དེ་འདྲས་ད་མི་དེ་ཐུག་དུས་ཙམ་པ་བུ་མོ་ལོ་17་བྱས་ཀྱོག་སྙིང་རྗེ་མོ་དེ་ཐུག་དུས་ཙམ་པ་ཡིན་ན་ཁ་ཆད་བྱས་བྱས་སྒོར་མོ་1000་སྤྲད་དགོས་ལབ་འདུག་ག་སྒོར་མོ་1000་སྤྲད་དགོས་ལབ་དུས་ཙམ་པ་ཡིན་ན་བུ་མོ་དེ་ཁས་ལེན་ཤག་ད་མཉམ་དུ་བསྡད་དགོས་ཟེར་བ། མཉམ་དུ་བསྡད་དགོས་ལབ་དུས་ཙམ་པ་བུ་དེ་ཨ་ནི་བུ་མོ་དེ་ཁྲིད་བྱས་ཡིན་ན་ཁོ་རང་བསྡད་སའི་གི་མགྲོན་ཁང་ཡོད་མ་རེད་པས། མགྲོན་ཁང་དེ་ནང་ལ་ཁྲིད་ཤག་ནང་ལོགས་ལ་མགྲོན་ཁང་ནང་ཡང་ཁྲིད་དུས་ཙམ་པ་ཡིན་ན་ཨ་ནི་ཆུ་ཚོད་ཁ་ཤས་ཤིག་རྗེས་ལ་ཡིན་ན་ཁོ་མར་ཐོན་སླེབས་དུས་ད་སི་སི་ཀེམ་ར་ནང་ལྟ་དུས་ད་ཁོ་ཡར་འཛུལ་འགྲོ་ར། བུ་མོ་དེ་མཉམ་དུ་འཛུལ་འགྲོ་འདུག་དེ་ནས་མར་ཐོན་སླེབས་དུས་ཙམ་པ་ཡིན་ན་བུ་མོ་དེ་མི་འདུག་བརླག་ཤག་ཟེར་བ། ཁོ་རང་གི་ལག་པ་ག་རེ་ཅིག་བྲལ་སླེབས་འདུག་ལབ་ན་སུཊ་ཀེས་ཟེར་བ། ང་ཚོ་ཅ་ལག་བླུག་ས་ཞིག་མེད་པའི་ལྟོ་ཕད་བྱུག་པ་ཡར་མར་འགྲུལ་བཞུད་བྱེད་དུས་ཙམ་པ་དེ་འདྲའི་ནག་པོ་ཅིག་མར་མགྲོན་ཁང་ནས་མར་བྲལ་སླེབས་འདུག་བྲལ་སླེབས་དུས་ཙམ་པ་ཡིན་ན་ཨ་ནི་ཁོ་རང་བརླག་ཡ་ཡོད་རེད་པ། ཁོ་རང་བརླག་མ་ཟད་བུ་མོ་དེ་བརླག་ཤག་དེ་ཡིན་ན་ཐའི་ལེན་གྱི་ཉེ་ཆར་ལྐོག་གསོད་ཀྱི་གྱོད་གཞི་ཞེ་ན་ཚ་ཤོས་དེ་ཆགས་བསྡད་ཤག་ལབ་ན་རྒྱལ་སྤྱི་ཁོ་རང་གི་དོ་སྣང་བྱེད་ཡས་ཀྱི་གནས་ཚུལ་དེ་ཆགས་བསྡད་ཤག་གནས་ཚུལ་དེ་གོང་དུ་ཞུས་ཚར་བ་ནང་བཞིན་ཐའི་ལེན་གྱི་བུ་མོ་ལོ་17་བྱས་ཀྱོག་དེ་བརླག་པ་རེད། མོ་རང་གི་སྐུ་ཕུང་ཡོད་མ་རེད་པས། གཟུགས་པོ་ཅིག་གྲོངས་ཚར་སོང་ན་སྐུ་ཕུང་དེ་ཡིན་ན་རི་ལི་བབས་ཚུགས་འཁྲིས་ལ་ཡོད་པ་ས་ཆ་པ་ཏ་ཡ་ལབ་ཞིག་འདུག་འོ་དེ་འཁྲིས་ལ་ཡོད་པའི་སུཊ་ཀེས་ནག་པོ་ཅིག་ནང་ལོགས་ལ་གཡུག་བླུགས་ཤག་བླུགས་བྱས་ཡིན་ན་དེ་ལ་གཡུག་བཞག་ཤག་ཐའི་ལེན་གྱི་ཉེན་རྟོག་པས་ལོ་46་བྱས་པའི་ཨོ་སི་ཁྲུ་ལི་ཡ་གི་མི་དེ་འཛིན་བཟུང་བྱས་པ་རེད། འཛིན་བཟུང་བྱེད་ས་ས་ཆ་དེ་ཡིན་ན་བེང་ཀོག་གི་གནམ་ཐང་དེ་ལ་འཛིན་བཟུང་བྱས་ཤག་ཁོ་རང་ཡིན་ན་ཨ་ནི་གནམ་གྲུ་ནང་ལ་ད་མགྱོགས་པོ་བསྡད་བྱས་ཡིན་ན་ཨོ་སི་ཁྲུ་ལི་ཡ་ལ་ཕར་བྲོས་ཡས་ཀྱི་ཐབས་ཤེས་བཏང་བསྡད་ཤག་ཁོ་རང་ད་ལྟའི་ཆ་ནས་ཡིན་ན་ཐའི་ལེན་གྱི་བཙོན་ཁང་ནང་བཅུག་བཞག་ཤག་བཅུག་དགོས་ཡ་གི་རྒྱུ་མཚན་དེ་ག་རེ་བཤད་འདུག་ལབ་ཡིན་ན་ཁོ་རང་གིས་བུ་མོ་ལོ་17་བྱས་ཀྱོག་དེ་བསད་བྱས་བསད་ཚར་བའི་རྗེས་སུ་ཡིན་ན་སུཊ་ཀེས་ནག་པོ་དེ་ནང་བླུགས་བྱས་ཡིན་ན་པ་ཏ་ཡ་ཞེས་པའི་རི་ལི་བབས་ཚུགས་ཀྱི་ས་ཆ་དེ་བ་ཅིག་ལ་གཡུག་བཞག་ཤག་ལབ་ཟེར་བ། ད་དེ་ནང་ལ་དྲི་བ་མང་པོ་ཞིག་འདུག་དྲི་བ་དེ་ཚོ་ག་རེ་འདུག་ལབ་ཡིན་ན་དེའི་དགོང་དག་དེ་མི་དེ་གོང་དུ་ཞུས་ཚར་བ་ནང་བཞིན་བུ་མོ་དེ་ཁོ་རང་གི་བསྡད་སའི་མགྲོན་ཁང་དེ་ནང་ཡར་ཁྲིད། ཡར་ཁྲིད་བྱས་མགྲོན་ཁང་ནང་ལོགས་ཁོ་གཉིས་ག་རེ་བྱས་པ་རེད་དྲི་བ་གཅིག་འདུག་ར། གཉིས་པ་དེ་ཡིན་ན། སུ་རེད་ད། བུ་མོ་ལོ་17་བྱས་ཀྱོག་དེ་ག་བྱས་ནས་བུ་དེ་མཉམ་དུ་འགྲོ་བ་རེད་ཟེར་བ། ག་བྱས་ནས་ད་འདི་ད་བསད་དགོས་རྒྱུ་མཚན་ག་རེ་ལབ་ཡོད་རེད་བ། འོ་འདི་བྱས། དེ་ནས་ཡིན་ན་ཨ་ནི་ཉེན་རྟོག་པས་ཡིན་ན་ཁོ་རང་མགྱོགས་པོ་ཞེ་པོ་ཅིག་ཟིན་པ་རེད་བ། ཁོ་རང་གི་ཞོགས་ཀས་དེ་ག་རེ་ཅིག་སུཊ་ཀེས་ནང་བླུགས་བྱས་བུ་མོ་དེ་རོ་དེ་མར་རི་ལི་བབས་ཚུགས་ལ་གཡུག་བྱས། གནམ་ཐང་ལ་ཁོ་རང་ལོག་ཆོག་ལོག་འགྲོ་བྱེད་དེ་ཡོད་རེད། ད་གནམ་གྲུ་ཕུད་འགྲོ་བྱེད་ཡོད་རེད། ད་བྱེད་དུས་ཙམ་པ་ཡིན་ན་ཐའི་ལེན་གྱི་ཉེན་རྟོག་པས་ཁོ་འཇུས་འདུག་ག་འོ་འདི་འདྲའི་མགྱོགས་པོ་ག་འདྲ་འཇུས་པ་རེད་ཟེར་བ། དེ་ནས་ཡིན་ན་ཨ་ནི་མི་དེ་བུ་མོ་དེ་བསད་མེད་ཁས་ལེན་བྱེད་མི་འདུག་ད་བསད་དགོས་རྒྱུ་མཚན་ག་རེ་དྲི་བ་ཞེ་པོ་ཅིག་འདུག་ཟེར་བ། ད་དེ་ག་རེ་འདུག་ལབ་ཡིན་ན། ད་ལྟ་བུ་མོ་ལོ་17་བྱས་ཀྱོག་བསད་ཀྱོག་ཞིག་འདུག་ག་འོ་འདི་སུ་རེད་ཞུས་པ་ཡིན་ན་ད་བུ་མོ་དེ་ཡིན་ན་འདིར་ཤག་ལོ་17་བྱས་ད་ལོ་རེད་བ། ཨ་ནི་ མིང་ལ་ཏོག་ཆོ་ནོ་ཏོ་ཧོ་མ་ལ་ན་ཟེར་གི། མོ་རང་ཡིན་ན་ག་བར་དུ་ལ་ཐའི་ལེན་ནང་ལོགས་བསྡད་བསྡད་འདུག་ཟེར་བ། ཉེ་ཆར་ཡིན་ན་པ་ཏི་ཡ་ལ་ཞུ་འདུག་བ། འོ་འདི་ལ་སླེབས་ཀྱོག་ཅིག་རེད་ཤག་མོ་རང་གི་ཕ་ཡུལ་ནས་རེད་བ། ཨ་ནི་ཕ་ཡུལ་ནས་སླེབས་དུས་ཙམ་པ་ཡིན་ན་པ་ཏི་ཡ་དུ་བ་བསྡད་བསྡད་བྱས་ཡིན་ན་ཨིན་ཇི་མི་དེ་ཐུག་པ་རེད་ས། ཨིན་ཇི་མི་དེ་ཐུག་བྱས་ཡིན་ན་ཨ་ནི་མོ་རང་རོགས་པ་དེ་ཚོ་ཁ་པར་ག་ཚོད་བཏང་པ་ཡིན་ནའི་ལ་བཀྱག་མི་འདུག་ལ། ཁ་པར་དེ་ཚོ་མ་བཀྱག་པའི་རྐྱེན་བྱས་ཡིན་ན། མོ་རང་གི་གྲོགས་པོ་ཡོད་རེད་པ། པ་ཏི་ཡ་ནང་ལོགས་ཡོད་ཀྱོག་དེ་ཚོ་ཡིན་ན་སེམས་ཁྲལ་ལངས་བྱས་ཡིན་ན་ལམ་སང་ཁོ་ཉེན་རྟོག་པ་རྩར་ཕྱིན་པ་རེད་ཟེར་བ། པུ་ལིས་སི་ཊེ་ཤན་ཟེར་བ། ཕྱིན་བྱས་ཡིན་ན་ཁོ་ཚོས་ལབ་འདུག་ག་ང་ཚོའི་གྲོགས་མོ་ཅིག་ཡོད་ཟེར་བ། གྲོགས་མོ་དེ་ཡིན་ན་ཁ་པར་ག་ཚོད་བཏང་ནའི་བཀྱག་མི་འདུག་ང་ཚོ་སེམས་ཁྲལ་ཞེ་པོ་ཅིག་འདུག་ཁྱེད་ཚོས་ད་ཅིག་བྱེད་དང་ལབ་འདུག་ག་ཡང་བརྟག་དཔྱད་ཅིག་བྱེད་དང་ལབ་དུས་ཙམ་པ་ཡིན་ན། ཨ་ནི་ཉེན་རྟོག་པས་ལམ་སང་ཁོ་རང་འདི་བྱས་ཤག་སི་ཀིའུ་རི་ཊི་ཀེམ་ར་ཟེར་བ། CCTV ཡོད་པ། འོ་འདི་ལྟ་ཤག་ད་ལྟ་པ་ཏི་ཡ་ཞེས་པའི་གྲོང་ཁྱེར་ཡོངས་ཀྱི་འདི་ལྟ་འདུག་ག་ལྟ་དུས་ཙམ་པ་ཡིན་ན་ཀེམ་ར་ནང་ལོགས་ལ་ག་རེ་མཐོང་འདུག་ལབ་ཡིན་ན། ཨ་ནི་མི་འདི་གོང་དུ་ཞུས་ཚར་བ་ནང་བཞིན་སྒྲུང་འདི་དང་པོ་འགོ་བཙུགས་དུས་ཙམ་པ་ཡིན་ན་བུ་མོ་ལོ་17ཅིག་དང་ཨ་ནི་བུ་དབྱིན་ཇི་མི་ལོ་40་50བྱས་ཀྱོག་ཅིག་ཁོ་གཉིས་གཉིས་མགྲོན་ཁང་ཅིག་ནང་ལ་ཡར་འགྲོ་བསྡད་ཀྱོག་འགྲོ་ཚར་བའི་རྗེས་སུ་ཡང་ཆུ་ཚོད་ཁ་ཤས་རྗེས་ལ་རེད་བ། མར་ཐོན་སླེབས་དུས་ཙམ་པའི་བུ་དེ་ཨ་ནི་སུཊ་ཀེས་ནག་པོ་ཅིག་མར་ཁྲིད། བུ་མོ་དེ་ཡོད་མ་རེད་ལབ་རེད་ད། ད་ཁོང་ཚོའི་ཉེན་རྟོག་པས་ཡིན་ན་ལམ་སང་ཁོ་རུ་དོགས་པ་ཟ་བ་རེད། དོགས་པ་ཟ་བྱས་ཡིན་ན་ཨོ་ད་དབྱིན་ཇི་མི་ལོ་40་50བྱས་ཀྱི་དེ་ལ་དོགས་པ་ཟ་བ་རེད། དོགས་པ་ཟ་དུས་ཙམ་པ་ཡིན་ན། ཉེན་རྟོག་པས་རེད་བ། ཁོང་ཚོས་ལམ་སང་ཁོ་རུ་ཨོ་སི་ཁྲུ་ལི་ཡ་གི་མི་སེར་ཡིན་པའི་ལོ་40་40བྱས་ཀྱོག་མི་དེ་འཚོལ་ག་ཕྱིན་པ་རེད། འཚོལ་ག་འགྲོ་དུས་མགྲོན་ཁང་ནང་འགྲོ་དུས་མི་འདུག་ཟེར། དེ་ནས་ཉེན་རྟོག་པས་ག་པར་ཕྱིན་འདུག་ལབ་ཡིན་ན། CC ཀེམ་ར་ལྟ་བྱས་རེད་བ། མི་དེ་ག་པར་ཕྱིན་འདུག་མི་དེ་སུཊ་ཀེས་དེ་འཁྱེར་བྱས་ག་པར་ཕྱིན་འདུག་ལབ་ལྟ་དུས་ཙམ་པ་ཡིན་ན་ཁོང་ཚོས་ག་རེ་བཤད་འདུག་ལབ་ཡིན་ན་སུཊ་ཀེས་དེ་འཁྱེར་བྱས་པ་ཏི་ཡ་ཞེས་པ་དེའི་ཕྱི་ལོགས་ལ་རི་ལི་བབས་ཚུགས་ཡོད་རེད་བ། རི་ལི་བབས་ཚུགས་ཀྱི་འཁྲིས་དེ་པ་ཅིག་ལ་ཡིན་ན་གཟུགས་པོ་དེ་གཡུག་གཟུགས་པོ་ཟེར་གི་སུཊ་ཀེས་དེ་གཡུག་བཞག་ས། སུཊ་ཀེས་དེ་གཡུག་དུས་ཙམ་པ་ཡིན་ན་ཕ་གི་ལ་ས་ཡུལ་དངོས་སུ་ཉེན་རྟོག་པ་དེ་ཚོ་ཕྱིན་བྱས་སུཊ་ཀེས་དེ་ནག་པོ་དེ་ལྟོ་བའི་ནག་པོ་དེ་ཁ་ཕྱེ་དུས་ཙམ་པ་ཡིན་ན་དེའི་ནང་ལོགས་ལ་རེད་བ། དེ་འདུག་ས། བུ་མོ་དེ་གཟུགས་པོ་གང་ཚ་བསད་ནས་ཨ་ནི་དེ་ནང་བླུགས་བཞག་ཡོད་རེད་བ། འོ་དེ་འདྲ་བྱས་བཞག་ད་བུ་མོ་དེ་སྐུ་ཕུང་དེ་རྙེད་པ་དང་རྙེད་དུས་ཙམ་པ་ག་རེ་བྱས་འདུག་ལབ་ཡིན་ན། ཐའི་ལེན་གྱི་ཉེན་རྟོག་པ་དེ་ཚོས་ཀྱིས་ད་ཐའི་ལེན་ཁྱོན་ཡོངས་ལ་བརྡ་ཐོ་བཏང་ཡ་ཡོད་རེད་བ། མི་དེ་འདྲ་ཅིག་འདུག་ཟེར་བ། མི་དེ་བསད་ཡིན་ས་རེད། དོགས་གཞི་ཡོད་བྱས་བྱས་ཁོང་ཚོས་བརྡ་ཐོ་དེ་བཏང་པ་རེད་ས། ཐའི་ལེན་གྱི་ཉེན་རྟོག་པ་ཚང་མ་སུས་མཐོང་པ་ཡིན་ན་མི་དེ་འདྲས་ད་ཝན་ཊེཌ་ཟེར་བ། མི་དེ་འདྲས་འཚོལ་དགོས་རེད་ཟེར་དུས་ཙམ་པ་ཡིན་ན་ལམ་སང་ཨི་མི་གྷི་རེ་ཤན་གནས་སྤོས་མི་སྣ་གི་ལས་ཁུངས་ཡོད་རེད་བ། དེ་ནས་ཁ་པར་སླེབས་སོང་ས། ཁ་པར་ཛ་དྲག་གི་ཁ་པར་སླེབས་སོང་ས། སླེབས་བྱས་ཡིན་ན་ག་རེ་བཤད་འདུག་ལབ་ཡིན་ན། མི་དེ་ལོ་40་60བྱས་ཀྱོག་གི་ཨོ་སི་ཁྲུ་ལི་ཡ་གི་མི་དེ་ཐའི་ལེན་ནས་ད་ལྟ་འགྲོ་ཡ་རེད་ཤག་ཕར་ཨོ་སི་ཁྲུ་ལི་ཡ་ལོག་འགྲོ་ཡ་རེད་ཤག་ཁོ་ད་ལྟ་གནམ་ཐང་ལ་འདུག་བྱས་བྱས་ཁ་པར་འབྱོར་བ་རེད་ས། གནམ་ཐང་དེ་ཡིན་ན་བེང་ཀོག་སུ་པར་བུ་མི་ཨིན་ཊར་ནེ་ཤ་ནལ་ཨེར་པོར་ཊི་རྒྱལ་སྤྱིའི་གི་གནམ་ཐང་ཞིག་འདུག་ར། འོ་འདི་ལ་འདུག་ད་ལྟ་གནམ་གྲུ་ཕར་འགྲོ་བྱེད་དུས་ཙམ་པ་ཅ་ལག་དེ་ཚོ་བླུགས་ཚང་མ་བྱས་ཚར་ཤག་ས། ད་འོ་འདུག་བྱེད་དུས་ཙམ་པ་ཡིན་ན་ལམ་སང་ཁོ་ར་ཨ་ནི་ཐའི་ལེན་གྱི་ཉེན་རྟོག་པ་དེ་ཚོ་ཕྱིན་བྱས་ཡིན་ན་ཁོ་འཛིན་བཟུང་བྱས་ཤག་ས། འཛིན་བཟུང་བྱས་བྱས་ཡིན་ན་ཁོ་ལ་ག་རེ་བཤད་འདུག་ལབ་ཡིན་ན། གྱོད་གཞི་གསུམ་འདུག་ར། དང་པོ་དེ་མི་བསད་ཤག་ལྐོག་གསོད་བྱས་ཤག་གཉིས་པ་དེ་ཡིན་ན། མི་བསད་མ་བསད་སྐུ་ཕུང་དེ་སུཊ་ཀེས་ནང་གཡུག་མཁན་དེ་ཁྱོད་རང་རེད་ཤག་ཟེར་བ། དེ་ནས་ཡིན་ན། མའི་ནོར་ཟེར་བ་ལོ་ཆུང་ཆུང་18འོག་ལ་ཡིན་ཀྱོག་གི་བུད་མེད་ཅིག་ལ་ད་ལྟ་བུ་མོ་དེ་ལོ་17ཟེར་བ་དེ་འདྲའི་མཉམ་དུ་བསྡད་དེ་ཡིན་ན་ཁྲིམས་འགལ་རེད་ལ་ཟེར་བ། འོ་དེ་ཡིན་ན་ཁོ་རང་ད་ཐའི་ལེན་གྱི་ཁྲིམས་ཐོག་ནས་བཤད་པ་ཡིན་ན་མི་ཚེ་གཅིག་བཙོན་ཁང་བཅུག་ཡས་རེད། ཡང་མིན་ན་ཌེཐ་པེ་ནལ་ཊི་ཟེར་བ་ད་སྲོག་ཁྲིམས་བཅད་ཡས་ཡོད་རེད་བ། འོ་དེ་འདྲས་བྱེད་ཀྱི་རེད་བྱས་བྱས་འཛིན་བཟུང་བྱས་ཤག་ད་འཛིན་བཟུང་བྱས་ཚར་བ་དང་མི་དེ་གནམ་ཐང་ནས་རེད་བ། འཛིན་བཟུང་བྱས་ཚར་བའི་རྗེས་སུ་ཡིན་ན་མི་དེ་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་སི་མོན་ཁར་མེན་ཟེར་གི། སི་མོན་ཁར་མེན་ཞེས་པ་དེ་ག་རེ་བཤད་འདུག་ལབ་ཡིན་ན། ངས་བསད་མེད་བསད་མེད། བུ་མོ་དེ་མཉམ་དུ་པེ་ཤག་སྤྲད་ནས་བསྡད་པ་ཡིན་ཟེར་བ། ཡིན་ནའི་ལས་བུ་མོ་དེ་ངས་བསད་མེད་བསད་མེད་ལབ་ནས་ཁྱོན་ནས་རང་ཁས་ལེན་ཡོད་མ་རེད་ས། ཁས་མ་ལེན་དགོས་དུས་ཙམ་པ་ཡིན་ན། ཁོས་ག་རེ་བཤད་འདུག་ལབ་ཡིན་ན་བུ་མོ་དེ་མཉམ་དུ་འཐབ་རྩོད་ཤོར་སོང་པེ་ཤག་དོན་དག་ལ། མི་ཨོ་སི་ཁྲུ་ལི་ཡ་གི་མི་སེར་དེ་ཡིན་ན་ཁས་ཁོ་ལེན་མི་འདུག་ས། ཁོ་འཇུས་ཚར་བ་ར་བཙོན་ཁང་ག་རེ་ཉེན་རྟོག་པས་འཇུས་ཚར་བ་ར་གནམ་ཐང་ནས་ངས་བསད་མེད་བསད་མེད་བསད་མེད་ཟེར་བ། ང་ཡུལ་སྐོར་སྤྲོ་འཆམ་ལ་སླེབས་ཡིན། ཨོ་སི་ཁྲུ་ལི་ཡ་ནས་ཡུལ་སྐོར་སྤྲོ་འཆམ་པ་སླེབས་དུས་ཙམ་པ་ཡིན་ན་བུ་མོ་དེ་ད་འདུག་ཨིན་ཇི་མི་སོང་ཙང་ཡིན་ན་ཁྲིད་སླེབས་ཡོད་རེད་བ། སྐད་ཆ་ར་བཤད་འདྲ་བྱས་ནས་ཨ་ནི་མཉམ་དུ་བསྡད་ན་འདི་ག་ཚོད་གོང་ཚད་ཡིན་ལབ་ནས་སྒོར་མོ་ཁོ་རང་ཚོ་ལུང་པའི་སྒོར་མོ་1000ཡིན་ལབ་ནས་སྐད་ཆ་བཤད་ཚར་བ་རེད་ས། ད་ཁོ་རང་གིས་ཡིན་ནའི་ལས་འོང་འོང་ལབ་ནས་འདི་བྱས་པ་རེད་ས། ད་ཁས་ལེན་བྱས་པ་ཟེར་བ། ད་བུ་མོ་འདི་ཁྲིད་འགྲོ་ཡ་ཡོད་རེད་བ། ཁོ་རང་བསྡད་སའི་མགྲོན་ཁང་ནང་ཁྲིད་འགྲོ་དུས་ཙམ་པ་ཡིན་ན་ད་ཁོ་གཉིས་མཉམ་དུ་བསྡད་ཚང་མ་ཚར་བ་ད་ཚར་དུས་ཙམ་པ་ཡིན་ན་ད་ཁོ་རང་གིས་སྒོར་མོ་1000སྤྲད་པ་ཡིན་ཟེར་བ། སྒོར་མོ་1000སྤྲད་དུས་ཙམ་པ་ཡིན་ན་བུ་མོ་འདི་སྒོར་མོ་1000མ་རེད། པེ་ཤག་འདི་ལས་མང་ཁྱེར་ཤོག་ལབ་ནས་ཞེད་སྣང་སྐུལ་གྱི་འདུག་ས། རྒྱག་རེས་ཤོར་སོང་ས། ཁོ་གཉིས་འཐབ་རྩོད་ཤོར་ཡ་ཡོད་རེད་བ། འཐབ་རྩོད་ཤོར་བྱས་ཡིན་ན་ཨ་ནི་བུ་མོ་འདི་གྲི་ཞིག་བཏོན་སོང་ཟེར་བ། མོ་རང་གི་ལྟོ་བའི་ནང་ནས་ གྲི་ཅིག་བཏོན་བྱས་ཡིན་ན་ཁོ་ལ་བཙུགས་ག་སླེབས་འདུག་བཙུགས་ག་སླེབས་དུས་ཙམ་པ་ཡིན་ན་ཁོས་ཁོ་རང་ཁོ་རང་སྲུང་སྐྱོབ་བྱེད་ཆེད་དུ་ཡིན་ན་ཁོ་གཉིས་གཉིས་འཛིངས་པ་ཡིན། Self defense ཟེར་གྱི་འདུག་བ། འཛིངས་པ་ཡིན་བྱས་བྱས་ཡིན་ན་ཁོ་རང་གིས་བུ་མོ་འདི་བསད་པ་ཡིན་བྱས་ནས་ཁྱོན་ནས་རང་ཁས་ལེན་གྱི་མི་འདུག་ཟེར། ད་ཁོ་གཉིས་གཉིས་འཛིང་རུས་པ་རུ་འཛིངས་པའི་སྐབས་སུ་ཡིན་ན་ད་མོ་རང་འདུག་བྱས་ནས་གྲོངས་སོང་ལབ་ཡོད་རེད་པ། འོ་འདི་འདྲ་བཤད་ཀྱི་འདུག་མ་གཞི་ཁོ་རང་གིས་བུ་མོ་འདི་བསད་པ་ཡིན་ཁས་ལེན་གྱི་མི་འདུག་ཟེར། བྱས་ཙང་ད་ལྟའི་ཆ་ནས་ཡིན་ན་ཨ་ནི་ཁོ་རང་ཨོ་སི་ཁྲུ་ལི་ཡ་གི་མི་སེར་ཅིག་ཡིན་དུས་ཙམ་པ་ཡིན་ན་ཨོ་སི་ཁྲུ་ལི་ཡ་རྒྱལ་ཁབ་ཀྱིས་འདི་ག་ལ་ཐེ་བྱུས་བྱས་བསྡད་ཤག་ཟེར་བ། ད་གནས་ཚུལ་དངོས་གནས་འདི་ག་འདྲ་ཡོད་མེད་བརྟག་དཔྱད་བྱེད་དགོས་རེད། གཉིས་པ་དེ་ཡིན་ན་ད་ལྟའི་ཆ་ནས་བུ་མོ་གྲོངས་ཀྱོག་འདི་གི་རོ་ཅིག་ཡོད་མ་རེད་པས། འོ་འདི་ཕོ་རེན་སིག་ཟེར་དུས་བརྟག་དཔྱད་བྱས་ཡོད་རེད་པ། ཁོག་པ་གཤག་ཅིག་མང་པོ་བྱེད་ཀྱི་འདུག་བ། དེ་ཚོའི་བརྟག་དཔྱད་ཅིག་བྱེད་བསྡད་ཡོད་རེད། བུ་མོ་དེ་གི་ནང་མི་དེ་ད་ཧ་གོ་འདུག་བ། ཡང་ཨོ་ད་སོ་སོ་བུ་མོ་ལོ་17་བྱེད་ཀྱོག་དེ་པ་ཏི་ཡ་ཞེས་པ་དེ་ལ་ཕྱིན་རྗེས་ཉི་མ་ཁ་ཤས་ཅིག་ལས་ཕྱིན་མ་སོང་ཟེར་བ། ད་གནས་ཚུལ་ཅིག་གོ་དུས་ཙམ་པ་ཡིན་ན་བུ་མོ་གྲོངས་ཚར་ཤག་བསད་ཚར་ཤག་ཟེར་གྱི་འདུག་བ། ཨ་ནི་བུ་མོ་དེ་ནང་མི་དེ་ཚོ་སེམས་པ་སྐྱོ་བྱས་ཞེ་པོ་ངུ་གི་འདུག་ཟེར། ཨོ་སི་ཁྲུ་ལི་ཡ་ནས་ཡིན་པའི་ལོ་46་གི་ཀར་མེན་ལབ་མི་དེ་ཡིན་ནའི་ལས་ད་ཕ་མ་དེ་ངུ་འདི་བྱེད་པ་མཐོང་དུས་ཙམ་པ་ཡིན་ན་ཨ་ནི་སེམས་པ་སྐྱོ་པོ་བྱུང་ཟེར་བ། ཁོ་རང་ཡིན་ནའི་ལས་ཁོ་རང་ཡིན་ནའི་out of my control ཟེར། ཁོ་རང་ཡིན་ནའི་ལས་ད་བསད་དེ་བསད་མེད་ཟེར་བ། ཁོ་རང་ཁོ་རང་ད་རླུང་ལངས་ནས་བུ་མོ་དེ་པེ་ཤག་མང་པོ་འཁྱེར་ཤོག་ལབ་དུས་ཙམ་པ་རྒྱག་རེས་ཤོར་ཡ་ཤོར་བ་དེ་འདྲ་བྱས་མ་གཞི་མར་ཌར་བྱས་མེད་ལབ་ཤག་ལྐོག་གསོད་བྱས་མེད་ལབ་ནས་ཁས་ཁོ་རང་ལེན་མི་འདུག་ཁོ་རང་གིས་རེད་པ། ད་ལྟ་བརྟག་དཔྱད་བྱེད་དང་བྱེད་བཞིན་པ་རེད་ཟེར། ད་མཐའ་མའི་ཐག་གཅོད་དེ་ག་རེ་འདུག་ལབ་ཡིན་ན་བུ་མོ་ལོ་17་བྱེད་ཀྱོག་ཅིག་ཡིན་ན་དབྱིན་ཇིའི་མི་ཅིག་མཉམ་དུ་ཕྱིན་རྗེས་ཐའི་ལེན་གྱི་སྒོར་མོ་1000་ཆེད་དུ་རེད་པ། མོ་རང་གི་ཚེ་སྲོག་དེ་མེད་པ་ཆགས་པ་རེད། མི་དེ་ཡིན་ན་ཨ་ནི་མོ་རང་ད་ཁོ་རང་གིས་བསད་མེད་ལབ་ཀྱི་ཡོད་རེད་པ། ག་ན་མ་ད་ཨ་ནི་སུཊ་ཀེས་ནང་བླུགས་རྗེས་ཨ་ནི་ཕྱི་ལོགས་ལ་རི་ལི་ཕབ་ཚུགས་གཡུག་མཁན་དེ་ནི་ཁོ་རང་རེད་ཤག་ད་ལྟ་ཐའི་ལེན་གྱི་CC་ཀེམ་ར་ནང་སྟོན་གྱི་འདུག་ག་པར་ཁོ་རང་རྒྱབ་སྐྱོར་སྟོན་གྱི་འདུག་ག་འོ་འདི་ད་རྒྱལ་སྤྱི་ཁོ་རང་སྐད་གྲགས་ཆགས་མ་ཟད་ཨ་ནི་ཐའི་ལེན་ནང་ལོགས་ད་སྐད་གྲགས་ཆགས་ཡིན་པ་རེད་པ། ག་རེ་བཤད་འདུག་ལབ་པ་ཡིན་ན་ཐའི་ལེན་ནང་ལོགས་ཐའི་ལེན་ཞེས་པ་འདི་ཡིན་ན་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་དབྱིན་ཇི་འདྲ་མང་པོ་ཅིག་སླེབས་བྱས་ཡིན་ན་བུ་མོ་ལོ་ཆུང་ཆུང་འདྲ་མཉམ་དུ་བསྡད་ཡོད་རེད་ཟེར་བ། འོ་ནས་བསྡད་བྱས་ཡིན་ན་ཨ་ནི་བུ་མོའི་གི་སྐུ་ཕུང་དེ་སུཊ་ཀེས་ནང་གཡུག་ཡས་དེ་ཡིན་ན་དངོས་གནས་ཁོ་ར་ད་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་ཟེར་བྱས་རྒྱལ་སྤྱི་ཁོ་ར་སྐད་གྲགས་ཆགས་ཡ་ཅིག་ཡོད་རེད་པ། ལོ་ཆུང་ཆུང་བུ་མོ་འདྲ་ལོ་17་ལབ་རེད་པ། ད་མི་དེ་གི་མིང་དངོས་གནས་དེ་ཡིན་ན་སའི་མོན་ཕི་ཊར་ཀར་མེན་རེད་ཤག་སའི་མོན་ཕི་ཊར་ཀར་མེན་ལབ་དེ་ཡིན་ན་ད་ལོ་ལོ་45་ཡང་མིན་ན་46་རེད་ཟེར་གྱི་རེད་པ། ཨ་ནི་མི་དེ་ཡིན་ན་ཨོ་སི་ཁྲུ་ལི་ཡ་གི་མི་སེར་ཅིག་རེད་ཤག་ཁོ་རང་ཡིན་ན་ཨོ་སི་ཁྲུ་ལི་ཡ་གི་ནུབ་ཕྱོགས་ལ་ཡོད་པའི་པརཐ་ལབ་ཞིག་འདུག་འོ་དེ་ནས་རེད་ཟེར། ད་ཁོ་རང་གི་ལས་ཀ་དེ་ག་རེ་འདུག་ལབ་ཡིན་ན་དམིགས་བསལ་གྱི་གའི་ལས་ཀ་ཡོད་མ་རེད། ཡིན་ནའི་ལས་ཁོ་རང་ད་མང་པོ་ཅིག་འགྲོ་བཞག་ཡ་ཅིག་ཡོད་རེད་པ། ཡིན་ན་ཐའི་ལེན་ལ་འགྲོ་བསྡད་ཡ་ཅིག་ཡོད་རེད་པ། འོ་དེ་འདྲ་བྱེད་ཀྱི་འདུག་མང་ཆེ་རེད་པ། ག་ཅི་ལབ་ཡིན་ན་ཐའི་ལེན་དེ་ཡིན་ན་འགྲོ་སོང་ཆུང་ཆུང་ཞེ་པོ་ཅིག་ཡོད་རེད། དམིགས་བསལ་གྱི་ཁོ་རང་གི་དེ་back problem སྒལ་པ་དེ་ན་གི་ཡོད་ས་རེད་པ། སྒལ་པ་ན་དུས་ཙམ་པས་ཁོ་རང་གིས་སྔོན་མ་ག་རེ་བཤད་འདུག་ལབ་ཡིན་ན། ཐའི་ལེན་ནང་ལོགས་ལ་སྨན་བཅོས་བྱས་པ་ཡིན་ན་ཨོ་སི་ཁྲུ་ལི་ཡ་ལས་གོང་རྦད་དེ་ཆུང་ངུ་འདུག་ཟེར་བ། གོང་ཆུང་ཆུང་རེད་ཤག་སྨན་བཅོས་བྱས་དེ་ཚོ། ཨ་ནི་ཨོ་སི་ཁྲུ་ལི་ཡ་ལ་གོང་ཆེན་པོ་ཞེ་པོ་ཅིག་འདུག་ཟེར་བ། དེ་ནས་ཡིན་ན་ཐའི་ལེན་ནང་ལོགས་ལ་བསྡད་དེ་ཡིན་ན་ཁང་གླ་ཡིན་ནའི་འགྲོ་གྲོན་ཡིན་ནའི་ཉིན་རེའི་འགྲོ་གྲོན་དེ་ཚོ་ཡིན་ན་དཔེ་གོང་ཆུང་ཆུང་འདུག་བྱས་བྱས་ཡིན་ན་ཁོ་རང་རྒྱུན་རིང་པོ་ད་པ་ཏི་ཡ་ལབ་ཞིག་འདུག་ག་ཐའི་ལེན་ལ་འོ་དེ་ལ་བསྡད་ཀྱི་ཡོད་རེད། ཡང་ཨོ་སི་ཁྲུ་ལི་ཡ་འགྲོ་ཡང་ཚུར་སླེབས་ཅིག་བྱེད་པའི་བྱས་ཅིག་ཡོད་རེད། འོ་དེ་འདྲ་རེད་ཟེར། ཨོ་སི་ཁྲུ་ལི་ཡ་གི་ཁོ་རང་ཚོའི་རྒྱལ་ཁབ་ནང་ལ་ཡིན་ན་ཁོ་རང་ཐོ་རྒྱབ་ཡ་ཅིག་ཡོད་རེད་པ། Australian Disability Pension དབང་པོ་སྐྱོན་ཅན་གྱི་ཐོབ་ཐང་ཅིག་ཡོད་ས་རེད་པ། པེ་ཤག་འདྲ་བོ་རག་གི་རེད་ཟེར། ཨོ་སི་ཁྲུ་ལི་ཡ་ནང་བསྡད་དུས་ཙམ་པར་ད་ཉེན་རྟོག་པ་ནུབ་ཕྱོགས་ཀྱི་ཨོ་སི་ཁྲུ་ལི་ཡ་གི་ཉེན་རྟོག་པས་ཁོ་རང་གི་ནང་ནས་ཡིན་ན་མེ་མདའ་གཅིག་ཚུར་གཞུང་བཞེས་བཏང་བ་རེད་ཟེར། Confiscated ཟེར་གྱི་འདུག་བ། གཞུང་བཞེས་བཏང་ཡ་གི་དུས་ཚོད་དེ་ཡིན་ན་2024་རེད་ཤག་ཁོ་རང་ཡིན་ན་ཏོག་ཙམ་ཀླད་པ་ཐང་ཐང་མེད་ཀྱོག་མི་མེད་པས་སེམས་སྦུག་དོག་པོ་གི་ན་ཚ་ཡོད་ཀྱོག་གི་མི་དེ་འདྲ་རེད། འོ་འདི་རྐྱེན་བྱས་ཡིན་ན་ཁོ་རང་མེ་མདའ་རྒྱབ་ཡས་ཀྱི་ལག་འཁྱེར་ཅིག་ཡོད་ས་རེད་པ། འོ་འདི་གཞུང་བཞེས་བཏང་བ་རེད་ཟེར། ཨོ་སི་ཁྲུ་ལི་ཡ་གི་ཉེན་རྟོག་པས་རེད་པ། འདི་འདྲ་གི་མི་གཅིག་གིས་ཡིན་ན་ཨ་ནི་བུ་མོ་ལོ་17་བྱེད་ཀྱོག་ཅིག་བསད་མ་བསད་སུཊ་ཀེས་ནང་གཡུག་བླུགས་བྱས་རེད་པ། རི་ལི་ཕབ་ཚུགས་ལ་གཡུག་བཞག་ཟེར། འདི་འདྲ་ཨོ་སི་ཁྲུ་ལི་ཡ་དང་རྒྱལ་སྤྱི་ཁོ་རང་སྐད་གྲགས་ཆེ་བའི་གསར་འགྱུར་གསར་པ་ཞིག་འདུག།